ཆོས་རྣམས་སོ། ཆོས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྐྱབས་སུ་མཆི་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་རྣམས་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འཕོ་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་གྲུབ་པ་ཉིད་ཕྱིར་གཞི་མེད་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲིན་མཛད་གང་ཡིན། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པར་ཀུན་ལྡན་སྣ་ཚོགས་ལེགས་གསུངས་པ། རྒྱུན་དུ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ། ཟབ་རྒྱས་རྒྱ་ཆེན་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར། ཀུན་ནས་འགྲོ་ལ་ཕྱག་འཚལ་ལོ། གང་འདི་བློ་གཞན་ཀུན་གྱི་དོ་གལ། ཐད་ཀར་ཞབས་སོར་སྤུ་གྲིས་གཅོད་མཛད་ཚེ། ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་། སྲས་དང་བཅས་པ་ནན་ཏན་བཞེས་སུ་གསོལ། ཀུན་གྱི་རྣམ་དཀར་གསེར་ཁྲིའི་ཕན་བདེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར། བདག་བློ་ནད་མེད་ཞི་མཆོག་ཏུ་བརྟན་པར་གྱིས་ཤིག། བསྐལ་བརྒྱར་བཞུགས་སུ་གསོལ། ཆེ་ཞིང་ཆོས་ཀུན་ཁྱབ་པའི་བློ་གྲོས། སྐལ་བཟང་ཟླ་བའི་རྗེས་འཇུག་ལེགས་བཤད། གྲགས་པའི་དཔལ་གྱི་བླ་མའི་མཛད་པའི། མཐོང་ཐོས་དྲན་པའི་དོན་ལྡན་ལ་ཕྱག། རྒྱལ་བ་སྤྱོད་ཡུལ་སྣ་ཚོགས་མེ་ཏོག་དང་། ཇི་སྙེད་འཐོར་བའི་ནགས་ཚལ་སྤྲིན་གྱི། ཀུན་ཁྱབ་ཡེ་ཤེས་ཆུ་གཏེར་རྒྱ་མཚོ། ས་ལམ་ཞིང་མཆོག་གི་ལམ་མཆོད་པ་འབུལ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་མཆིས། ཁྱད་པར་སྡོམ་པ་གསུམ་གྱི་མེ་ཏོག་མཆོག། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། ཉེས་མེད་དོན་ལྡན་མ་ཐོས་འགྲོ་ལ། ཆོས་ཀྱི་ ཀྱི་དཔག་མེད་དོན་ཀྱང་དོན་ཡིན་ཞེས། མགོན་པོ་ཁྱེད་ཀྱིས་བསྟན་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཆོས་སྒོ་གང་ལ་མཁྱེན་བརྩེ་དོན་ལྡན་ནས། ཇི་ལྟར་བསམ་པའི་དོན་བཞིན་མཛད་མ་ལགས། སངས་རྒྱས་ཆོས་ཀྱི་རྒྱལ་པོ་དབང་དུ། ཐབས་མཁས་ཇི་སྙེད་བསགས་པའི་དགེ་བ་འདིས། དེ་རྣམས་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། ཐུབ་དབང་མ་ལུས་སྐྱོབ་མཛད་གསང་བའི་བདག། གང་ཞིག་མཁྱེན་པའི་ཐུགས་རྗེས་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དོན་མཆོག་གྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་འདུལ་ཚུལ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་ལྷག་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཞེན་པའི་བཙན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོས་གནོན་མཛད། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་ཞེན་ཅིང་ཕྲག་དོག་གིས། ཞེ་འཁོན་ལ་སོགས་མེད་རེ། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་གང་ཞིག་གིས། གཞན་དུ་མི་རེ་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་སྨོན་བསམ་བརྒྱུད་པ་ཡི། ཕན་བདེ་ལྷ་རྣམས་ཀུན་ལ་འདུད། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་ཤེས་པས་ཞེན་པའི་འཆིང་བ་ལས་གྲོལ་ཤོག། འོ་ལགས་སོ། ང་ཚོ་ཡི་འཇིགས་བྱེད་དཔའ་བོ་གཅིག་པ་གསུང་རོགས། རྣམ་པ་ཚོ་མཚན་སྔགས་མ་ཎི་དང་སྒྲོལ་མའི་གཟུངས་སྔགས་དམིགས་བརྩེ་མ་དེ་ནས་བསགས་ནས་ཞུ་རོགས། ནི་ཞུ་གི་དེ་ང་ཚོ་རྒྱབ་བཞི་ཆོ་ག་མཉམ་དུ་བཏང་། དང་པའི་ངང་ལས་ཡབ་ལས་རླུང་གི་དཀྱིལ་འཁོར་མངོན་པར་ཞི་ཡེ་ཤེས་ཟླ་བ་བ་དན་ཅན། དེ་ཡང་དེ་དུ་རབ་གནས་མེ་ཡི་དཀྱིལ་འཁོར་མང་པོ་སྤྲོས་བསམ་པ་དེ་ཡི། ཨ་ལས་མི་མགོ་བརྒྱད་པ་བསམ་གྱིས་མི་ཐུབ། ཨ་ལས་བྱུང་བའི་ཐོད་པ་དཀར་པོ་དེ་ཡི། ཤིན་ཏུ་སྒྲོ་ལས་བྱུང་བའི་བ་ལང་གི་མཆེ་བ་དགུས་མཚན་པ་ལོ། ཨ་ལས་ཁྱི་ཡི་མཆེ་བ་དགུས་མཚན་པ་ལོ། དོན་ཚན་ལས་བྱུང་བའི་གླང་པོ་ཆེའི་མཆེ་བ་དེ་ཡི། ཤིན་ཏུ་གང་ལས་བྱུང་བའི་རྟ་ཡི་མཆེ་བ་ཡིས། འོད་ཟེར་བ་ལས་བྱུང་བའི་མི་ཡི་མཆེ་བ་དེ་ཡིས་མཚན་པ། ཞབས་ལོ་ལམ་ལས་བྱུང་བའི་དྲི་ཆུ་མེ་ཡིས། ལམ་དུ་ཐོགས་པ་ལས་བྱུང་བའི་རབ་ཏུ་དྲི་ཡིས་མཚན་པ། དུག་ཤིང་དུ་བམ་ལས་བྱང་སེམས་དཀར་པོ་ཆུ་ཡིས་མཚན་པ། བྱང་ཆུབ་ཏུ་དམ་ལས་བྱུང་བའི་སྐར་མ་མེ་ཡིས། འོད་ཟེར་བམ་ལས་བྱུང་བའི་དྲི་ཆུ་མེ་ཡིས་མཚན་པ། དེ་དག་གི་སྟེང་དུ་བུ་བ་དཀར་པོ་འམ། སྔོན་པོ་སོགས་དེ་ནས་སྟེང་དུ་བརྩེགས་པ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བབས་པས་རླུང་གཡོས་མེའམ། ཐིམ་པས་དེ་རྣམས་ཞི་ཞིང་ཁུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀོད་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐོད་པ་རླུང་ནས། དབང་གི་སྐབས་སུ་ཕྲིན་ལས་ཀྱི་ཆུ་བཤང་བ་ཡི་དུས་སུ་ཐོབ་པ། ཧཱུྃ་ཆེན་མ་མ་པ་ཞེས་པའི་བར་བརྗོད། ཨོཾ་ཨཱཿཧཱུྃ་ཧྲཱིཿ་བཛྲ་ཏཱ་ན་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཝཱ། སྟོང་པ་ཉིད་དུ་དང་པོའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི། ཨོཾ་ཨཱཿཧཱུྃ་ཞེས་པ་ལས་བྱུང་བའི་ཆུ་ཡང་ཆུ་སྲིན་དྲི་མེ་ཏོག་བདུག་སྤོས་མར་མེ་སྦྱིན་སྲེག་རོལ་མོ་རྣམས་རང་གི་དོན་རྣམ་པ་ཆུ་སྲིན་ཞལ་ལས་འབབ་པ། ཆུ་ཡོད་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་བྱིན་པ། ཨོཾ་གྷ་པ་ཏི་ཀིརྟི་པུཥྤེ་དུམ་ཨ་ལོ་ཀེ་ནཻ་ཝི་དྱ་ཡ། བཛྲ་ཏཱ་ན་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཝཱ། སྟོང་པ་ཉིད་དུ་དང་པོའི་ངང་ལས་ཡབ་ལས་རླུང་གི་དཀྱིལ་འཁོར་མངོན་པར་ཞི་ཡེ་ཤེས་ཟླ་བ་བ་དན་ཅན། དེ་ཡི་སྟེང་དུ་རབ་ལས་མེ་ཡི་དཀྱིལ་འཁོར་མང་པོ་སྤྲོས་བསམ་པ་དེ་ཡི། ཨ་ལས་མི་མགོ་བརྒྱད་པ་བསམ་གྱིས་མི་ཐུབ། ཨ་ལས་བྱུང་བའི་ཐོད་པ་དཀར་པོ་དེ་ཡི། ཤིན་ཏུ་སྒྲོ་ལས་བྱུང་བའི་བ་ལང་གི་མཆེ་བ་དགུས་མཚན་པ་ལོ། ཨ་ལས་ཁྱི་ཡི་མཆེ་བ་དགུས་མཚན་པ་ལོ། དོན་ཚན་ལས་བྱུང་བའི་གླང་པོ་ཆེའི་མཆེ་བ་དེ་ཡི། ཤིན་ཏུ་གང་ལས་བྱུང་བའི་རྟ་ཡི་མཆེ་བ་ཡིས། འོད་ཟེར་བ་ལས་བྱུང་བའི་མེ་ཡི་མཆེ་བ་ནི་མཚན་པ། ཞབས་ལོ་ལམ་ལས་དྲི་ཆུ་མེ་ཡིས་མཚན་པ་ལོ། ནོར་དུ་མ་ལས་བྱུང་བའི་རཀྟ་རིས། ཤིན་ཏུ་བམ་ལས་བྱུང་བའི་བྱང་སེམས་དཀར་པོ་ཆུས་མཚན་པ། བྱང་ཆུབ་ཏུ་དམ་ལས་སྐར་མ་མེ་ཡིས་མཚན་པ། འོད་ཟེར་བམ་ལས་བྱུང་བའི་དྲི་ཆུ་མེ་ཡིས་མཚན་པ། དེ་དག་གི་ཨོཾ་དཀར་པོ་དམར་པོ་སྔོན་པོ་སོགས་དེ་ནས་སྟེང་དུ་བརྩེགས་པ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བབས་པས་རླུང་གཡོས་མེའམ། ཐིམ་པས་དེ་རྣམས་ཞི་ཞིང་ཁུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀོད་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐོད་པ་ཆུ་བཤང་བ་ཡི་དུས་སུ་ཐོབ་པ། ཧཱུྃ་ཆེན་མ་མ་པ་ཞེས་པའི་བར། ཨོཾ་ཨཱཿཧཱུྃ། རང་གི་ཐུགས་ཀའི་ཧཱུྃ་སྔོན་པོའི་འོད་ཟེར་ལྕགས་ཀྱུའི་རྣམ་པ། ཕྱོགས་བཅུར་བྱུང་བ་འཁོར་དང་བཅས་པ་བཀུག་སྟེ་ཕྱོགས་མཚམས་རྣམས་སུ་བཀོད་པ་ནི་སྐད་ཅིག་གིས་འོད་ཟེར་དུ་གྱུར་པ། དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་ཁུ་བ་འབྱིན་པའི་སྒྲོན་རྣམས་ཀྱིས་ཀྱང་ཧཱུྃ་ལས་བྱུང་བའི་རྡོ་རྗེ་རྩེ་བརྒྱད་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ། ཨོཾ་ཨ་ཡ་མ་ར་ཏ་ས་ཏོ་མེ་ཡ་ཡེ་མེ་ཏོ་ར་ན་ཡོ་ད་ཡ་ཡ་ད་ཡོ་ནེ་ར་ཡ། ཡན་ཆད་ཡང་ས་ན་ར་མ་ཡ་བོ་བ་བོ་བ་བེ་བེ་སོ། ཨོ་བེ་ས་ར་ན་ཡ་མ་ད་ལ་ས་ར་ཡ་མི་གེ་ས་ར་ཡ་ད་བ་བ་ན་ག་ན་ག་དེ་ཅ་ན་དེ། ཨོ་བེ་ས་མ་ལེ་བེ་བ་ད་ར་དེ་ག་ཡ་བོ་ཡེ། ཅ་བ་བེ་ཅེ་ཏེ་གོ་ད་ཡེ་ན་ན་ནེ་ཨོ་བ་ཡེ་བེ་ས་བ་བེ་དེ། ཨོ་བེ་ས་ར་ན་ཡ་མ་ད་ལ་ས་ར་ཡ་མི་གེ་ས་ར་ཡ་ད་བ་བ་ན་ག་ན་ག་དེ་ཅ་ན་དེ། ཨོ་བེ་ས་མ་ལེ་བེ་བ་ད་ར་དེ་ག་ཡ་བོ་ཡེ། ཅ་བ་བེ་ཅེ་ཏེ་གོ་ད་ཡེ་ན་ན་ནེ་ཨོ་བ་ཡེ། ས་བ་བེ་དེ་བེ་བ་བེ་ས་ར་ན་ཡ་མ་ད་ལ་ས་ར་ཡ་མི་གེ་ས་ར་ཡ་ད་བ་བ་ན་ག་དེ་ཅ་ན་དེ་ག་ཡ་བོ་བེ་ས་མ་ནེ། བ་ད་ར་དེ་ག་ཡ་བོ་ཡེ་རེ་ཡ་ཅ་བ་བེ་ཅེ་ཏེ་གོ་ད་ཡེ་ན་ན་ཨོ་བ་ཡེ་བེ་ས་བ་བེ་དེ། ཨོ་ད་ཤ་དེ་ལོ་ག་བ་ལ་ས་བ་རེ། ཨ་ག་པ་དེ་གེ་དེ་བེ་བེ་དུ་བེ་ཨ་ལོ་གེ་དེ་བེ་དེ་ཤ་ཨ་དེ་ས་བ་དོ། ཨ་བ་ད་ཤ་དེ་ལོ་ག་བ་ལ་ས་བ་རེ་བ་རེ་འོ་མ་བ་ཞུ་དེ་ཞེ་ཞ་ཞ། དེ་ནི་པ་སོང་བ་ཅན་པ་ལས་ཅན་པ་བ་ག་རུ་མ་ཞུ་མོ་ར་ལ་ཅི་ང་ཡ་ཞི་ལ་སུ་ཡ་ས་ཉ་མ་ལ་ད་རེ་སུ་མོ་ལ་ཅི་མ་ད་གི་བའི་བྱ་བ་དང་ད་ཅི་མ་ལ་དེ་པ་ཅི་ཞི་བའི་དེ་ལས་དུ། ཡ་བ་རེ་དེ་བ་དེ་ད་ན་ན་བོ། ཨོ་སམ་བྷ་བ་ཤི་ད་ས་བ་ན་མ་སམ་བྷ་བ་ཤི་ན་བ་སྟོང་པ་ཉིད་དུ་དམ་པའི་ངང་ལས་ཨ་ལས་ཞི་བའི་འདོད་པ་ཡང་ཤེས་བྱ་ཆེ་བ་རྣམས་ཀྱི་ཨོ་བ་ཞི་བ་ལས་ཞི་བའི་ཆོས་ཡང་ཤ་ཟའི་དྲི་མེ་ཏོག་བདུག་སྤོས་མར་མེ་ཤ་ཟའི་རོལ་མོ་ན་ར་ཅན་དེ་དོན་ཆོས་ཚིག་ཤེས་ལ་བ་པོ་དྲུག་གི་ཆོས་ཡོད་དོ་ཟག་པ་མེད་པའི་བདེ་བ་ཤེས་པ་ཅན་ཤེས་པ། ཨོ་མ་ག་པ་དེ་གེ་དེ་བུ་བེ་དུ། ཨ་ལོ་གེ་དེ་བེ་དེ་ཤ། ཉོ་ཡ་རང་ཉིད་ཀྱི་ཅེས་བྱ་ཅེས་བྱ་ཉན་པ་ས་བའི་ཐུགས་ཀ་པད་མ་དང་ཉི་མ་ལ། ཁོང་གི་བ་སེམས་ཅན་གྱི་བདེ་སྐྱིད་དགའ་མོ་མོན་པ་ས་བ་ཞེས་དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་ཁྲོ་བོ་དང་འདྲེས་པའི་ཚུལ་གྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད་ལྷ་མོ་དང་བཅས་པ་མདུན་གྱི་ནམ་མཁར་བཞེངས། འོད་ཟེར་རང་གི་སྙིང་གར་བསྡུས། གང་གིས་དྲིན་ཅན་དེ་བཞིན་ཉིད། བགེགས་ཀྱི་ཀུན་ནས་གདུང་གྱུར་པ། བླ་མ་རིན་ཆེན་ལྟ་བུར་བཀུར། རྡོ་རྗེ་འཇིགས་བྱེད་དཔལ་ལ། གསུང་མཆོག་མཆོད་རྟེན་དྲག་པོ་ཆེ། དཔའ་བོ་མཆོག་གི་མཆོད་ཡོན་གྱིས། ཐུགས་ཀར་བསྡུ་བའི་དོན་མཛད། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། རང་གི་སྙིང་གའི་ས་བོན་གྱི་འོད་ཟེར་ལས། ཙ་ཙི་ཀ་ཀ་མོ་པ་མོ་ང་མོ་དབྱངས་ཅན་མ་མ་མོ་གོ་རེ་ལྗང་གུ་ཕྱག་ན་མཆོད་རྟེན་སྣ་ཚོགས་པ་ཐོགས་པ་རྣམས་ཀྱིས་མཆོད་པ། ཨོ་རེ་རེ་ཨ་བོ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 ། ཨོ་བོ་རེ་དང་ན་ན་དུ་ར་ས་དོ་ད་མ་ཀ་ཀ་བོ་གོ་མ་ར་རུ་པེ་ནེ་ཙ་ཙ་བོ། ཨོ་རེ་ཨོ་ཡེ་བེ་བོ་དེ་ད་ལོ་ཙ་ན་བོ་རེ་དང་ཨོ་ཡེ་ཏྲ་ཏྲ་ས་ན་དེ་ནེ་དེ་ད་ཡེ་སོ། ཨོ་བེ་ས་ནེ་བེ་དེ་ཨོ་བེ་ད་ཤ་ད། ཉོ་ཡེ་དེ་བ་ན་ནེ་ཇ་པ་ཤ་ཤི་ཤ་ཤ་བ་ན་ནེ་ཤེས་པ་ཡེ་ཤེས་ང་རྒྱུ་དེ་རྗེས་སུ་ན་ཅི་ཡ་རང་བདག་གིས་བདེ་འགྲོ་ཡོངས་སུ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་འགྲོ། བྱང་ཆུབ་བདེ་ལ་འགོད་པར། བྱང་ཆུབ་སེམས་ནི་ཡང་དག་བྱེད། ཡོན་ཏན་རྒྱ་མཚོ་ཆེ་རྣམས་ལ། བདག་གིས་ལུས་འདི་དབུལ་བར། ཡང་དག་རྫོགས་པའི་སངས་རྒྱས་དང་། དེ་སྲས་ལོངས་སྤྱོད་ཆོས་སོགས་སུ། སྐུ་གསུམ་ཡེ་ཤེས་འདུ་ཤེས། རབ་ཏུ་དང་བའི་བརྟན་པ་གྱིས། སངས་རྒྱས་བྱང་ཆུབ་སེམས་དཔའ། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་མགོན་པོ། བྱང་ཆུབ་དོན་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན། དམ་པ་བདག་གིས་བཤད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་འདོད་པ། སེམས་ཅན་དོན་བྱེད་བརྩོན་འགྲུས་སོགས། སོ་སོར་བསྟན་པ་བདག་གིས། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་སངས་རྒྱས་རྣམས་ཀྱིས་ལེགས་བཤད་པའི། སྡོམ་པ་འདི་ནི་བདག་གིས་བསྲུང་། རྡོ་རྗེ་རྣལ་འབྱོར་ཆེན་པོ། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་བསྲུང་བར། དམ་པ་བདག་ཀྱང་བསྲུང་བར་བགྱི། རིན་ཆེན་རྣལ་འབྱོར་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། རྒྱལ་སྲས་ཤིན་ཏུ་དུར་ཁྲོད་དུ། སྦྱིན་པ་རྣམ་བཞི་རྟག་ཏུ། བྱང་ཆུབ་ཆེན་པོ་ལས་བྱུང་བའི། བུད་མེད་རིན་ཆེན་དག་པ་ལ། ཞེ་སྡང་གསང་བ་བདེ་བ། རྗེས་སུ་བཟུང་བར་བགྱི། རིན་ཆེན་རིན་འབྱུང་ཆེན་པོ་ལ། སྟོན་པ་ཐམས་ཅད་བདེན་པ་ཡང་དག་ཉིད་དུ་སོ་སོར་བཟུང་། སྦྱིན་པའི་རིན་ནི་ཇི་སྙེད་བྱང་ཆུབ་སེམས་ནི་བླ་ན་མེད། དམ་པ་དག་གིས་བཤད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི། བདག་གིས་སྟོན་པ་མ་ལུས་སུ། མ་བཀྲོལ་བ་རྣམས་བདག་གིས་བཀྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། མ་ཤེས་པ་བག་ཡངས་ཤིང་། སེམས་ཅན་མྱ་ངན་འདས་ལ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར། སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས། རྣམ་རྟོག་གིས་མི་ཤེས་པའི་བཏང་སྙོམས་ལ་གནས་པར་བྱའོ། ཆོས་ཐམས་ཅད་དེ་ནི་དག་པ་ཡིན་པས། ཐ་ཤལ་ལ་སོགས་པའི་ཐ་ཤལ་དང་བྲལ་བ་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ། སྟོང་པའི་ངང་ལས་ཡམ་ལས་རླུང་གི་ཆུ་ཁ་དུལ་བའི་རྡོ་རྗེ་གཞུ་ལྟ་བུ་རྒྱལ་མཚན་རྒྱལ། དེ་ཡི་སྟེང་དུ་རང་ལས་མེ་ཡི་ཆུ་ཁ་དམར་པོ་གྲུ་གསུམ་པ་འབར་བའི་ཕྲེང་བས་འཁྲིགས་པའི་རྡོ་རྗེ་ཅན་གྱི། དེ་ཡི་སྟེང་དུ་བཾ་ལས་ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་བུམ་པའི། དེ་ཡི་སྟེང་དུ་ལ་ལས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ་རྡོ་རྗེ་འཛིན་པའི། ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ལ་དབང་གིས་མཚན་པ། དེ་ལས་འོད་ཟེར་འོད་དུ། རྡོ་རྗེ་ས་གཞི་ལོགས་སུ་སྤྲོས་པའི་རྡོ་རྗེ་ར་བ་སྟེང་དུ་སྤྲོས་པའི་རྡོ་རྗེ་ཁུ་བ་སྒོ་བརྒྱ་པ་ར་བའི། རྡོ་རྗེ་ལ་རེ་དེ་ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན་དཔག་ཚད་མེད་པ་དུམ་བུ་གཅིག་ཏུ། ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུ་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བ། ར་བའི་དབུས་སུ་ཧྲཱིཿ་ལས་ཀ་ཡི་འཁོར་ལོ་སེར་པོ་རབ་ཏུ། གཡས་སྐོར་དུ་བསྐོར་བ་རྩིབས་བཅུ་ལྟེ་བ་དང་བཅས་པ། ལྟེ་བའི་ནང་དུ་རྩ་ལ་ཅུང་ཟད་མ་རེག་པ། གནས་རྣམས་སུ་སྣ་ཚོགས་པདྨ་དང་ཟླ་བ་དང་ཉི་མའི་གདན་ཡང་གསུངས། དེ་ཡང་དབུས་མའི་སྟེང་དུ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་རང་ཉིད་བདུད་རྩི། སྐུ་མདོག་མཐིང་ག་མི་ཤིགས་པ་ཡི་ཅོད་པན་ཅན། མཐིང་ག་འབར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ། མཁའ་འགྲོ་ཡོངས་ལ་ཆོས་ཀྱི་བླ་མ་ཡི་གཉིས་རིན་པོ་ཆེ་དང་ཕྱག་བཅུ་ཡི་གཉིས་པདྨ་དང་ཞགས་པ། ཞབས་གཡས་སྐོར་གྱིས་ཡིད་བརྟན་པའི་ཐབས་ཀྱིས་འཇུག་པ་ཡང་ཡང་སྙོམས་པ། ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བསྐུལ་བས་སྤྲུལ་པ་བཅུ། ཞལ་དུ་ཞུགས་ནས་ཞི་བ་རྡོ་རྗེ། ལྷུན་གྱིས་པདྨ་བཞད་པའི་ཐིག་ལེ་བཅུ་ལས་འོང་བ་རིན་པོ་ཆེ་དང་ཐིག་ལེ་སྤྲུལ་པ་བཅུ། གཤིན་རྗེ་གཤེད་སྔོན་པོ་རྣམ་སྣང་གི་ཅོད་པན་ཅན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ། བླ་མ་ཡི་གཉིས་རིན་པོ་ཆེ་དང་རྡོ་རྗེ་ཐོ་བ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་ཤ་ཟ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི། གཤིན་རྗེ་མི་རྟག་པ་དཀར་པོ་མི་ཤིགས་པ་ཡི་ཅོད་པན་ཅན། དཀར་དང་དམར་བའི་ཞལ་གསུམ་ཕྱག་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་བེ་ཅོན་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་ལོ་ཙཱ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི་སྐུ། རྟ་མགྲིན་དམར་པོ་འོད་དཔག་མེད་ཀྱི་ཅོད་པན། དམར་དང་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་པདྨ་ཡི་གཉིས་འཁོར་ལོ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་ནུབ་ཟ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི། བདུད་རྩི་རྒྱལ་པོ་སྔོན་པོ་མི་ཤིགས་པ་ཡི་ཅོད་པན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་རྡོ་རྗེ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་ཤ་ཟ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི། མཐུ་ཆེན་མཐིང་ག་མི་ཤིགས་པ་ཡི་ཅོད་པན། མཐིང་ག་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་ཕྱག་བཅུ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་མི་ཟ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི། སྔོ་ལྗང་སྔོན་པོ་མི་ཤིགས་པ་ཡི་ཅོད་པན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་དབྱུག་པ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་བདེན་བྲལ་གྱི་ས་གཞི་གདན་གྱི་སྟེང་ལ་གཡོན་བརྐྱང་གི། སྟོབས་པོ་ཆེ་སྔོན་པོ་མི་ཤིགས་པ་ཡི་ཅོད་པན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་རྩེ་གསུམ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་ལོ་ཙཱ་གི་གདན་གྱི་སྟེང་ལ་གཡོན་བརྐྱང་གི། མི་གཡོ་བ་མཐིང་ག་མི་ཤིགས་པ་ཡི་ཅོད་པན། མཐིང་ག་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་རྡོ་རྗེ་ཡི་གཉིས་པདྨ་དང་རྡོ་རྗེ། འོང་བ་པདྨ་ལས་སྤྲུལ་དབང་ལྡན་གྱི་ས་གཞི་གདན་གྱི་སྟེང་ལ་གཡོན་བརྐྱང་གི། གཙུག་ཏོར་འཁོར་ལོས་སྒྱུར་བ་རྒྱལ་སྲས་མི་ཤིགས་པ་ཡི་ཅོད་པན། རྒྱལ་སྲས་དཀར་དང་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རལ་གྲི་ཡོངས་ལ། བླ་མ་ཡི་གཉིས་རིན་པོ་ཆེ་དང་འཁོར་ལོ་ཡི་གཉིས་པདྨ་དང་རལ་གྲི། འོང་བ་པདྨ་ལས་སྤྲུལ་རྩོལ་བའི་གདན་གྱི་ཅུང་ཟད་ཙམ་གྱི་མདུན་གྱི་སྟེང་ལ་གཡོན་བརྐྱང་གི། རྡོ་རྗེ་ས་བོན་མཐིང་ག་མི་ཤིགས་པ་ཡི་ཅོད་པན། སྐྱབས་སུ་ཞབས་དྲུང་གི་དང་པོ་ཉིད་ཀྱི་རང་གྲོལ་ཡོངས་ལ། ཐ་མ་ཡན་གྱི་རིམ་པ་ཇི་ལྟར་ཐུགས་རྗེ་ཡི་ཉེས་པའི་མ་དག་ར་འདྲེན། འོག་པད་མ་ལས་སྤྲུལ་བ་གཙོ་བོ་བ་གི་ཅུང་ཟད་ཙམ་གྱིས་རྒྱ་ཆེན་དོན་ལ་ཡིད་ཆེས་ཀྱི། ཆོས་ཀྱི་འཁོར་ཐམས་ཅད་ཀྱང་རྒྱལ་བ་མཛད་ཅིང་ཕྱག་སོ་སོ་ཡང་མ་ལ། ཞེས་གསུངས་པ་བ་དྲག་དང་མ་དྲག་མ་སེམས་པ་ཞེས་ཇི་ལྟར་རྒྱལ་བ་འཁོར་ལོ་དང་རྣམ་བཞག་ལ་སོགས་བྱིན་གྱིས་བརླབས་སོ། མི་འགྲུབ་ཅིང་ཅི་ཕྱིར་དེ་དག་ནི་རྣམས་ཀྱི་ཚེ་ནི་སྐྱེས་པའི་མདོ་དང་། ཀུན་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་འཁོར་རབ་ཏུ་འབར་བའི་འོད་རྣམས་ཀྱིས་རྗེས་སུ་འགྲོ་བའི་རྡོ་རྗེ་འབར་བ་འགྲན་ཟླ་བྲལ་བ་ཕྱོགས་བཅུར་སྤྲོས་པའི་གདུག་པ་ཅན་རྣམས་ཀྱི་ཚར་གཅོད་པ། རང་གི་ནུས་རྫས་སུ་གནས་པ་ཡོངས་སུ་གྱུར་པ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གང་དེ་སྨྲ་བའི་ཞབས་སུ་བཅར། དང་པོ་ཉིད་ཀྱི་རབ་འབྱོར་ཡོངས་ལ་ཆོས་ཀྱི་བླ་མ་ཡེ་ཉིད་རྡོ་རྗེ་དང་། ཀུན་ཀྱང་རིག་པ་ཅན་དང་པདྨ་མཛད་པ་ཡོངས་སུ་གྱུར་པ་ལས་ཆོས་འབྱུང་དཀར་པོ་དྲི་བཟང་པོ་ཤིན་ཏུ་རིང་བ་ནི་སྒྲ་བཤད་དུ་ཡང་འབར་བ་ཟད་ནས་བམ་ལས། སྣ་ཚོགས་པདྨའི་ལྟེ་བ་བ་ལས་སྣ་ཚོགས་རྡོ་རྗེ་ཤར་གྱི་ར་ག་ལོ་ཡི། དང་ཆེ་ར་མ་ཤང་གི་ར་རྒྱ་འོད་ཀྱི་ལྟེ་བ་མངོན་པར་ལྟེ་བ་འོད་ཟེར་སྒྲོམ་ལས་འཁོར་ལོ་སྒྲོན་གྱིས་མཚན་པ་ལས། ཐ་ན་དཀར་པོ་གང་དེ་སྨྲ་བའི་ཞབས་སུ་བཅར་རོ། ངས་དང་པོ་ཉིད་ཀྱི་རང་གྲོལ་ཡོངས་ལ། བླ་མ་ཡེ་ཉིད་རྡོ་རྗེ་ལ་གནས་པའི་འཁོར་ལོ་དང་། ཀུན་ཀྱང་རིན་པོ་ཆེ་དང་པདྨ་མཚན་པ་ཡོངས་སུ་གྱུར་པ་ལས་གཞལ་ཡས་ཁང་གྲུ་བཞི་པ་སྒོ་བཞི་པ་བཞི་ནི་རིམ་པ་བཞི། ཁ་ཟས་མ། ཨ་ཡེ་ཚེ་དཔག་ལྔ་དང་ལྡན་པ་མཚན་དཔེའི་སྟེང་ན་རིན་པོ་ཆེ་སྣ་ཚོགས་པས་མཛེས་པ། རིན་པོ་ཆེ་བ་གོས་སེར་པོ་བགོ་བའི་གཞལ་ཡས་ཁང་གི་ཤིང་གི་ཚུལ་དུ་རྡོ་རྗེ་ཕྲེང་བའི་འཁོར་བ་ལ་བརྟེན་པའི་དགའ་བ་ཅན་གྱི་མཚན་དཔེའི་རྡོ་རྗེ་གདུང་གིས་མཛེས་པ། མཚན་དཔེ་རྡོ་རྗེ་ནོར་བུ་རིན་པོ་ཆེ་ཏོག་གིས་མཛེས་པའི་ནང་གི་ཤ་ཀ་ལོ། ཨ་མ་ཤ་རྒྱ་འོད་སྔོ་བ་བ་གི་སྟེང་ན་གསེར་གྱི་སྐེ་རགས། ཤིང་དངོས་སུ་ཆུ་གསེར་གྱི་ཁ་ནས་རྒྱལ་བའི་རིན་པོ་ཆེ་དྲ་བ་དང་དྲ་བ་ཕྱེད་པ་ཕྲེང་བ་དང་རྔ་ཡབ་ལ་སོགས་པས་བརྒྱན་པ་དེ་ཡང་ཤིང་དངོས་སུ་ཤ་སྟག་ལས། རིན་པོ་ཆེ་ཞབས་པ་དེ་ཡང་སྟེང་དུ་མཐའ་ཡས་པདྨ་འདབ་མ་ཅན་གྱི་ལ་བ་དེ་དང་རྒྱལ་མཚན་ལ་སོགས་པས་མཛེས་པ་ཅན། སྲིད་པའི་ནང་ནས་འདོད་ཡོན་གྱི་རྣམ་པ་མང་པོ་དགྲ་འདུལ་གྱི་རྣམ་པ་བསྐོར་བ་ལ་ལྷ་མོ་བཞི་མཛད་དོ། ཤན་པ་ཀུན་དང་ཀུན་སྤྱོད་ཀྱི་གཞལ་ཡས། ཁོང་གི་ཞིང་ནང་གི་སྒྲ་ཞེས་དང་ཞེས་རྡོ་རྗེ་རིན་ཆེན་གྱི་མོ་ཞེས་སོ་སོའི་དོན་དུ་དགའ་བ་ཞེས་བྱའི་བདེན་པའི་རྣམ་པ་རྣམ་པ་ཆོས་ཀྱི་དང་སེན་མོ་ཆོས་ཀྱི་འཁོར་ལོ་ཡི་ཡོན་ཏན་རི་དྭགས་བུ་མོ་དང་། རྡོ་རྗེ་ར་བ་མེ་རི་དང་རྒྱལ་པོའི་ཕྱི་རོལ་དུ་དུང་སྒྲ་ལ་སོགས་པའི་དུད་འགྲོའི་ཨ་ཀ་གེ་སར་གྱི་སྤྱན་ལ་སོགས་པའི་ཞིང་གི་དེའི་རྩ་བ་ཅན་སྤྱན་ལ་སོགས་པའི་ཆོས་འབྱུང་། མཚན་མོ་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་གདོང་པ་ཅན་ལ་སོགས་པའི་ཞིང་མཆོག་རྡོ་རྗེ་ཆོས་ཀྱི་སྡེ་ལ་གནས་པའི་རྡོ་རྗེ་ལ་སོགས་པའི་ཀླུ་ཆེན་དེ་དག་གི་ནམ་མཁའ་ལ་གྲགས་པ་ལ་སོགས་པའི་སྤྲིན་གྱི་ཡེ་ཤེས་ཀྱི་མེ་ལྕེ་ཆུ་གནས་ཀྱི་ཞིང་ཡང་གི་ས་གཞི་གི་བུམ་པ་རོ་དང་ཞིང་ལ་བྱམས་པ་དང་ཞི་བ་གསལ་བ་དང་མཚོན་གྱི་བུམ་པ་ལ་སོགས་པ་བྱ་རོག་དང་བྱ་རྒོད་དང་བྱི་དང་བྱི་ཚ་དང་སེང་གེ་དང་སྟག་ལ་སོགས་པ་བྱ་སྤྱོད་དྲི་མེད་རོ་ལ་དང་གནོད་སྦྱིན་དང་སྲིན་པོ་ལ་སོགས་པ། རྗེས་སུ་རང་བ་ཁྲོས་པ་དང་རིག་པ་འཛིན་པ་དང་དམ་ཚིག་བྱེད་པའི་རྣལ་འབྱོར་མ་བཅོམ་ལྡན་ཚིག་གཅིག་ཏུ་ལྟ་བ་བྱེད་པ་བཀྲ་ཤིས་པ་ཤ་མྱ་ངན་ཅན་དེ་འོ་དང་འདོད་པ་དང་མཁའ་འགྲོ་གང་འཛིན་པ་ཐོས་པའི་བྱེ་བ་ཀུན་གྱི་དུར་ཁྲོད་དུ་གྱུར་པ་སོགས་ཀྱི་ཤིན་ཏུ་ངོ་མཚར་བ་དུར་ཁྲོད་རྣམས་ཀྱིས་བསྐོར་བ་གཞལ་ཡས་ཁང་གི་དབུས་སུ་ཡུམ་ལས་ལོངས་སྐུ་དཀྱིལ་འཁོར་སྣང་ལ་ཅུང་ཟད་རྡོ་རྗེ་ཅན་དོན་དུ་ཨ་ཡི་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་དེ་ཡང་འོད་ཟེར་ཆུ་ལས་བྱུང་བ་རྒྱལ་དེ་སེར་པོ་ལས་བྱུང་བའི་རལ་གྲིའི་འོད་ཟེར་དེ་ཡང་འཛིན་པ་དེ་ལས་འོད་བདེ་བར་གཤེགས་པ་རྣམས་ཀྱི་ཞིང་ཡང་གྲངས་ལྡན་པ་ཡོངས་སུ་གྱུར་པ་གང་ཉིད་མཆོག་ཏུ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ་ཀུན་ཏུ་སྲིད་པ་ཡི་སར། ཞལ་གཡས་རལ་གྲི་ཆོས་ཀྱི་དབྱིངས་ཀྱི་ལག་པ་ཐུགས་ཀར་ཞལ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཚེ་སྲོག་སྙིང་དང་མི་ཕྱེད་ཀྱི་རྒྱུད་བརྒྱན་པ་དྲན་པའི་སྲིད་པ་ལྔ་དང་ཆེན་ཐམས་ཅད་ཀྱིས་བརྒྱན་པ་དེའི་ཐུགས་ཀ་ལས། ཉི་མའི་དཀྱིལ་འཁོར་དེའི་འོད་ཀྱིས་ཞུ་བ་ཆོས་རྣམས་ཞུ་བའི་རྣམ་སྣང་ལ་སོགས་པའི་སངས་རྒྱས་རྡོ་རྗེ་ནོར་བུ་ལ་སོགས་པའི་བྱང་ཆུབ་སེམས་དཔའ་དང་རྡོ་རྗེ་ལ་སོགས་པའི་གྲུབ་པ་དང་སེམས་དཔའ་རྡོ་རྗེ་མ་ལ་སོགས་པའི་རིག་པ་དང་གཞན་བྱམས་པ་དང་བཅས་པ་ཉི་མ་ལ་ཞུགས་པ་ལས་འོད་ཟེར་གྱི་དཔག་ཚད་སྟོང་ཕྲག་བརྒྱ་ཁྱབ་པའི་ཉི་མའི་དཀྱིལ་འཁོར་དུ། མ་ཡིན་དོན་གྱི་འོད་ཟེར་ལྔ་དང་ལྡན་པ། འོད་ཟེར་འཕྲོས་པས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་གྲུབ་པ་དང་རིག་པའི་ཚོགས་རྣམས་ཀྱི་དབང་ལ་ཞུགས་པ་ལས་གྲུབ་པ་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ་རང་བཞིན་དུ། འོད་ཟེར་ལྔ་དང་ལྡན་པ་ལྟེ་བ་ལ་ཨོ་ཡི་གེ། དེ་ལས་རྡོ་རྗེ་ཕྲ་མོ་ཟེར་སྤྲོས་པས་སངས་རྒྱས་དང་བྱང་ཆུབ་སེམས་དཔའ། བ་དང་རིག་པའི་ཚོགས་རྣམས་སྤྲིན་ཏེ་ནམ་མཁའི་ཁམས་ཐམས་ཅད་ཏིལ་གྱིས་གང་བ་བཞིན་དུ་གང་། ཉོན་མོངས་ལ་བརྟེན་པའི་སེམས་ཅན་རྣམས་རྨོངས་པ་ཞི་ནས་རྡོ་རྗེ་འཇིགས་བྱེད་ཐོབ་པར་བྱེད་པ། ལྷན་ཅིག་ཏུ་འདུས་ཏེ་རྡོ་རྗེ་ལ་བརྟེན་པར་བྱའོ། ལྷ་དང་ལྷ་མིན་མཁྱེན་པའི་རྗེ། ཞབས་ཀྱི་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་སྒྲོལ་མ་ཡུམ་ལ་མཆོད་པ་འབུལ། རང་གི་མཆོད་པ་ཞིག་འདུག་བ། འདི་ནི་འཇིགས་བྱེད་ཀྱི་མཆོད་པ་རེད། དཔའ་བོ་གཅིག་པ། འདི་ང་ཚོ་འདོན་ཡིན་པ། དཔའ་བོ་གཅིག་པ་མཆོད་པ། ཕྱི་མ་དེ་དཔའ་བོ་གཅིག་པ། སྔོན་འགྲོ་དང་ཤུགས་འགྲོ་ཟེར། གཏོར་མ་གཉིས་དང་སྔོན་འགྲོ་ཤུགས་འགྲོ་ཟེར། གཅིག་ནི་གཞི་བདག་གཏོར་མ། ད་གཞི་བདག་ཁོས་ང་ཚོ་གཞི་བདག་ཟེར་ས་ནས་ས་འདི་ལ་གནས་བརྟན་རྒྱུ་དེ་ད་ཡུལ་ལྷ་གཞི་བདག་ཡོད་པ། དེ་ཚོ་ལས་ཀ་ག་རེ་བྱེད་པའི་གྲོགས་དང་འཕྲིན་ལས་བགེགས་དང་བར་ཆད་མི་ཡོང་ཆེད་དུ་ཁོང་ཚོ་ལ་ང་ཚོས་མཆོད་པ་ཕུལ་བ་རེད། འོ་དེ་གཞི་བདག་གཏོར་མ་ཟེར། ད་འདི་ལ་104་ཟེར་ནས་འདིར་ཞལ་ཟས་100། འདི་ཞལ་ཟས་རེད་འདུག་བ། ཞལ་ཟས་100། གླུད་100། ནས་ཚ་ཚ་100། འདི་འདུག་བ། ཕི་འདི་ཚ་ཚ་གཅིག་ཚ་ཚ་བརྒྱ་ཚིག་དང་300། ཚ་ཚ་100། མཆོད་མེ་100། འདི་རེད། 104་ལ་ཚང་དེ་རེད། མཆོད་མེ་100། གླུད་100། ཚ་ཚ་100། 104་དེ་ཟེར། དེ་ནས་འདི་ཚོ་མདོས་ཆེན་བཞི་ཟེར། མདོས་ཆེན་བཞི་རེད་བ། ཕུང་པོའི་མདོས་དང་ཉོན་མོངས་པའི་མདོས། འཆི་བདག་གི་མདོས། དབྱིངས་ཀྱི་མདོས། མདོས་བཞི་དེ་རེད། ད་ལྟ་གླུད་དེ་དེ་རེད། ང་ཚོ་ད་ལྟ་མ་ཡོད་ཅིག་རེད་བ། ང་ཚོ་གཙོ་བོ་མདོས་104་དང་འཁོར་ལོ་58་ཟེར་ཡོད་རེད་བ། ད་ལྟ་མདོས་ཆེན་མདོས་བཞི་དེ་གསུམ། དེ་ཡོད་དེ་ཚང་མ་ཡོད། དེ་ནང་ནས་སྟོན་པ་ལ་ཕུལ་ཡག་མཆོད་སྤྲིན་རྒྱུ་རེད། དེ་ནང་དེ་ལ་མཆོད་སྤྲིན་བཞི་ལྔ་ཡོད་རེད་བ། མཆོད་སྤྲིན་ལྔ་ནང་ནས་མཆོད་སྤྲིན་གཅིག་དེ་སྟོན་པ་ལ་ཕུལ་ཡག་མཆོད་སྤྲིན་རེད། དེ་མ་ཡོད་གི་མ་རེད། དེ་གཞན་པ་ཚང་མ་གླུད་དང་མཉམ་དུ་མ་ཡོད་ཅིག་དཔེ་དེ་ཤ་ཁྲག་གཏོར་མ་ཟེར་ཕ་གིའི་གཏོར་མ་དེ། གཏོར་མ་དེ་ལ་འདི་100་ཐམ་པ་ཡོད་རེད། ཕ་གི་ལ་མཐེབ་སྐྱུ་འདྲ་བོ་དེ་100་ཡོད་རེད་བ། ད་དོན་དུ་ང་ཚོ་མ་གཡུག་དུས་ཙམ་པ་ཤར་ལྷོ་ནུབ་བྱང་སོ་སོ་ཤར་ལྷོ་ནུབ་བྱང་ལ་གཡུག་གི་རེད་བ། ཤ་ཁྲག་གཏོར་མ་དེ་དུམ་བུ་བཞི་ལ་བགོ་བཤའ་བྱས་ནས་ཤར་ལྷོ་ནུབ་བྱང་ཤར་ལྷོ་ནུབ་བྱང་ཚང་མ་ལ་གཡུག་གི་རེད། ད་སུ་ང་ཚོ་རྣམ་རྟོག་གི་དབང་གིས་ཤར་ལྷོ་ནུབ་བྱང་ཚང་མ་ལ་གནོད་པ་ཡོང་ཟེར་ཡ་ཅིག་ཡོད་རེད། ང་ཚོ་ཤར་ནས་གནོད་པ་ཡོང་གི་རེད། ལྷོ་ནས་གནོད་པ། ནུབ་ནས་གནོད་པ་ཡོང་། ད་དེ་ཚོ་གནོད་པ་ཇི་སྙེད་དེ་ཚོ་ལ་ང་ཚོ་ཡོད་ནས་གླུད་དང་ཞལ་ཟས་དང་མཆོད་པ་དེ་འདྲས་དེ་ཚོ་ལ་སྤྲད་ཀྱི་ནས་སོ་སོ་བསམ་བློ་བཏང་ཚེ་དེ་ཁྱེད་རང་དེ་སྤྲད་ཀྱི་ཡོད། ད་ནས་བཟུང་ནས་ང་ཚོ་གནོད་པ་སྐྱེལ་ག་མ་ཡོང་ཟེར། སོ་སོ་རང་རང་སོ་སོའི་གནས་སུ་འགྲོ་ཤོག་ཟེར། ད་དེ་འདྲས་ཅིག་མཚོན་དགོས་ཡོད། ད་ང་ཚོ་གི་ཀུན་སློང་འཁྱེར་སྟངས་དེ་འདྲས་ཁྱེར་ཁྱེད་རང་ལ་དེ་ནས་ང་ཚོ་ད་ཟེར་མ་ཡོང་ཟེར་ལབ་ཡོད་མ་རེད། བྱེད་དུས་ང་ཚོ་ཁྱེད་རང་ལ་ཟ་ཡ་ཞལ་ཟས་ཕུལ་སྤྲད་ཀྱི་ཡོད། འཐུང་ཡ་གོན་ཡ་ཚང་མ་ཁྱེད་རང་སྤྲད་ཀྱི་ཡོད། ད་ནས་བཟུང་ང་ཚོ་གནོད་པ་བྱེད་ག་མ་ཡོང་ཟེར། འོ་དེ་འདྲ་འདྲ་བོ་ཚང་མ་རེད། ཤར་ལྷོ་ནུབ་བྱང་། འདི་ཤར་རེད་བ། འདི་ལྷོ་རེད། འདི་ནུབ་རེད། འདི་བྱང་རེད། ཕྱོགས་བཞི། རྒྱབ་བཞི། རྒྱབ་བཞི་དང་སྟོད་མཆོད་པ་100་ཆ་ཆེ་བ་བཞི་དེ་འདུག་བ། དེ་འདི་མཚོན་བྱེད་དེ་ལ་ཕུང་པོའི་བདུད། ཉོན་མོངས་པའི་བདུད། འཆི་བདག་བདུད། གཤིན་རྗེའི་བདུད། འདོད་ཆགས་ཁོང་ཁྲོ་ང་རྒྱལ་ཞེ་སྡང་བཞི། བཞི་དེ་ང་ཚོ་སྐྱིད་པོ་མེད་པ་བཟོ་ཡ་ཚང་མ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་བཟོ་གི་ཡོད་རེད་བ། དོན་དག་རྡོག་རྡོག་ཤེས་པ་ཁོ་རང་བདག་འཛིན་མ་རིག་པ་ཟེར་དེ་ང་ཚོ་སྐྱིད་པོ་མ་བཟོ་གི་ཡོད་མ་རེད། ཕྱི་ལོགས་ལ་དགྲ་ཡོད་མ་རེད། ང་ཚོ་ག་རེ་ཟེར། ང་ཚོ་གི་སོ་སོ་རང་ཉིད་ཀྱི་ང་ཟེར་ང་འཛིན་ཤུགས་ཆེན་པོ་ཞིག་འདུག་དེ་གི་སྐྱིད་པོ་མེད་པ་བཟོ་གི་ཡོད་རེད་བ། དངོས་གནས་བྱས་ན་གླུད་གཡུག་ན་ཀོ་ལ་གཡུག་དགོས། གཏོར་མ་བཤམས་ན་ཀོ་ལ་བྱ་དགོས། ང་ཚོ་དེ་བྱ་ཐུབ་མེད། རྒྱབ་ཏུ་མ་དྲག་ཏུ། རྒྱབ་ཏུ་མ་དྲག་ཏུ། ནའོ། རྒྱབ་ཆོས་དེ་གས་དོ། རྒྱབ་ཆོས།